Hi guys, welcome back to Chinle95channel with ཨ་ཞོ། ཨ་ཞོ་ལབ་ན་འགྲིག་གོ་རེད། སྤོ་སྤོ་ལབ་ན་འགྲིག་གོ་རེད། ད་ང་ཚོ་ད་དེ་རིང་ཉི་མ་ཚ་བོ་འདུག་ར། ཨ་མ་མ་མ་བེ་ལ་ཀུ་པི་ལ་ཡོད། ཉི་མ་ཚ་བོ་འདུག་ཨ་ནི་ག་བ་རེ་ཅིག་ལ་མཐོང་སོང་ར། ཡ་འཛམ་གླིང་ནང་ནས་ཚད་པ་ཚ་ཤོས་ཧབ་ཏ་གཉིས། ནེག་སི་ཧབ་ཏ་གཉིས་འདི་ཨིན་ཌི་ཡ་རེད་ལ་ད། ད་དེ་ཡིན་རྒྱུ་ད་ཨིན་ཌི་ཡ་ལ། ཨ་ནི་འདི་བྱས་ནི། ག་ལེ་ཡ་ཤོ། ཨ་ལོ་མོག་མོག་སོ་ལ་མ་ཨ་ལོ་ཉོ་ག་འགྲོ་ཡིན་ལ། ཨོ་ད་ཅི་ང་ཀེམ་དང་པོ་ལ་འགྲོ་ནི་ཨ་ལུ་དང་འདི་ཉོས་ཡིན། ཅུར་ཙེ་ཉོས་ཡིན། ད་རིང་ཌི་ནར་མེ་རེ་ཏ་རབ་སེ་ལ་ནི་ཡ། ཨ་ཤོ་དང་རྨོ་མོ། རྨོ་མོ་བྱས། ཨ་ནི་ང་ཚོ་ཨ་ཅེ་ཡོད་རེད། ཕར་ནང་འགྲམ་རེད། ང་ཚོ་ནེ་བར་ལ་རེད་ར། ཨ་ཅེ་གི་བུ་མོ་ཡེ་ཤེས་ཁོ་ཚོ་པུ་ར་སྐད་བཏང་ནས་ད་རིང་ང་ཚོ་ནང་ལ་ཌི་ནར་ངའི་ལག་པ་ནས་ངའི་ཨ་ལུ་མོག་མོག་བཟོས་གོ་ནས་ཨ་ལུ་དང་ཅུར་ཙེ་མོག་མོག་ག་ཅི་ལབ་ན་མིན་ད་ག་ཅི་ལབ་ན་ཤ་མོག་མོག་བཟོས་ཡོད་ར། དེ་ལ་ཡག་པོ་ཆགས་ཡི་མི་འདུག་ག་ཅི་ལབ་ན་ཤ་ཨིན་འདྲེ་གཟིགས་རྒྱུ་འདི་རག་ཡི་མི་འདུག་ར། ཡ་སོ་སོ་ནང་ལ་ནས་ནི་འདི་བྱེད་དགོས་འདུག་ཡ། འདི་དཀའ་ལས་ཁག་པོ་བས་ནི་ཞིམ་པོ་བས་ནི་ཆགས་ཡི་མི་འདུག་ཨ་ནི་པ་ལ་སི་ང་ཚོ་གི་རྨོ་མོ་ཝེ་ཇི་ཊེ་རི་ཡན་རེད། ཤ་ཟ་གོ་མ་རེད། ཨ་ནི་འདི་ཡིན་ཙང་ངེད་ཀྱིས་ད་རིང་ཅུར་ཙེ་མོག་མོག་བཟོ་གོ་ལ་ཡིན། ནང་ལ་ཌི་ནར་ཅུར་ཙེ་མོག་མོག་ཅུར་ཙེ་དང་ཨ་ལུ་སྣུམ་ཏིས་བླུགས། ཚྭ་ཏིས་མང་བླུགས་ན་ར། ཅུར་ཙེ་མོག་མོག་ཨ་ལུ་མོག་མོག་ལབ་ན་འགྲིག་གོ་རེད། ཅུར་ཙེ་མོག་མོག་ལབ་ན་འགྲིག་གོ་རེད། ཡོད་ཞིམ་པོ་ཆགས་ཀྱི་རེད། ཨ་ནི་འདི་བཟོ་སྟངས་འདི་ཨའི་ཐིང་ངའི་ཨ་མ་འགྲམ་ནས་སྦྱངས་ཡིན་བསམ་སོང་། ཡ་ངའི་ཨ་ཕ་ཡི་ང་ཤི་ནས་ཡང་ཅུར་ཙེ་ཨ་ལུ་མོག་མོག་བེད་ལོགས་ཀ་བཟོས་ཡོད། ཨ་ལུ་བརྡར་ཡ་ཇི་ཡ་ཨ་ལུ་བརྡར་ནས་ཨེ་འདྲའི་རིང་པོ་རིང་པོ་ཀྲིབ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 ་དེ་ནས་ད་འོ་དེ་བཟོས་ཡོད་རེད། འོ་དེ་ང་ཞིམ་པོ་ཅི་ཡང་མི་འདུག་ངའི་བཟོ་སྟངས་དེ་ཨ་ལུ་པུ་ར་བཙོ་དགོས་རེད་ཡ། དང་པོ་ངས་ལ་བཙོ། ཨ་ནི་མེ་ཤི་བྱེད། མེ་ཤི་པོ་ཊེ་ཊོ་ཡ་ཨེ་འདྲ་འགྲོ། མེ་ཤི་བྱེད། ཨ་ནི་ཅུར་ཙེ་སིབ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 ་གཏུབ། ཨ་ནི་བླུགས། སྣུམ་བླུགས། ཚྭ་བླུགས། ཆུ་བླུགས་མ་རེད། ཤ་ལ་ཆུ་བླུགས་ཡ། འདི་ང་ཚོ་ཨ་ལུ་མོག་མོག་བཟོས་ཏེ་ཆུ་བླུགས་དགོས་མ་རེད། ཨ་ནི་ཡ་ཡོད་ཞིམ་པོ་ཆགས་ཡོད། ད་རིང་ངས་སྟོན་གྱི་སྟོན་གྱི་བྱེད་གོ། ད་ལྟ་ད་ག་སེ་བསྡད་ཡོད། ད་ང་ཚོ་ཉི་མ་ཚ་དྲགས་ནི་ལན་ཆི་ཟ་ཚར་ཟིན་ར། ཨ་ཞང་ལན་ཆི་ལ་ག་རེ་ཟ་ཡིན། ལན་ཆི། ཨ་ཞང་གཉིས་འཕྲོ་པོ་རོ་ཊ། པོ་རོ་ཊ་ཟ་རེད། ཨ་ནི་ངེད་ཀྱི་སྒོ་ང་བཟོས་ཡིན། ཨ་ནི་པོ་རོ་ཊ་མདང་དགོང་གི་པོ་རོ་ཊ་ལ་ཌི་ནར་ཁྱེར་སླེབས་རྒྱུ་དེ་ལྷག་ཤག་ཨ་ནི་པོ་རོ་ཊ་ཟ་གི་ལ་སེ་ངེད་ཀྱི་ཕ་ལེ་སའིཌ་ལ་བཟོས་ཡ་བཟོས་ཡིན། ང་ར་ཕ་ལེ་ཟ་གི། Anyways guys, keep watching. ང་ཚོ་ནང་དེ་ད་ཤིང་ཏོག་མང་པོ་ད། ཨ་བ་ཀ་ཌོ་ཤིང་ཏོག་རེད། ཨ་བ་ཀ་ཌོ། ངས་ཨ་བ་ཀ་ཌོ་སྟོན་གོ་ད། ད་བེ་ལ་ཀུ་པི་ལ་ཨ་བ་ཀ་ཌོ་ཤིང་ཏོག་ཡིན་ན་ངོམ་དགོས་རེད་ད་ཡ། ངོ་མ་ཡིན་ད་ང་། དེ་ཡ་མི་ཡ་མི་ཡ་མི། ཨ་ཞང་གི་ཁ་སང་ཨེ་འདྲ་འདྲ་བོ་ཆུན་པོ་གཉིས་བརྐོས་བཞག་ར་ཡ། བརྐོས་ནས་ནང་ལ་བཞག་བཞག་ཉི་མས་བཅད་མི་འདུག་ཉི་མས་བཅད་མི་འདུག་འདི་ཨ་བ་ཀ་ཌོ་ཤིང་ཏོག་འདི་བཟོ་པ་ར་ཨ་ཞང་ཡི་སྟབས་སྦྱོར་ད། འདི་ནིམ་བུ་གི་ཅིག་ལ་ནིམ་བུ། ལིམ་བུ་ཡ་ལིམ་བུ། ལིམ་བུ་གོ་གོ་ཅི་ཡ་འོ་འདི་གི་ཅིག་རེད་ལ་སི་ར། ཨ་ནི་འདི་འདིར་ས། ཀ་རི་པ་ཏ་ཡ། ཀ་རི་པ་ཏ་རེད་ལ་སི་ར། འདི་ཚ་ལུ་མ་རེད། འདི་ཚ་ལུ་མ་རེད་ལ་སི། Wow, I'm so excited. ང་ནིམ་བུ་དགའ་བོ་ཡོད། ཨ་ནི་གའི་སི་ཁྱོད་ཚོ་ཝེཊ་ལུ་སི་བྱེད་ཡོད་ན་ཞོགས་ཀས་རྟག་པར་ཁ་ལག་ཟ་དུས་ནིམ་བུ་མཉམ་དུ་དེ་གཏུབ་ནས་ཟ་ན་འགྲིག་གོ་རེད། It helps you a lot. ཨ་ལས་མ་རེད། འདི་ཀ་རི་པ་ཏ་རུང་འདི་ཆ་ས། ཨ་ནི་འདི་ག་རེ་པ་པ་ཡ་འགྲོ་ཅིང་ཟེར་ང་། ཨོ་པ་པ་ཡ་ག་ཅིག་ཕ་གི་ཤིང་ཅིག་ཤི་ད། ཨ་ནི་འདི་ཨ་བ་ཁ་ཌོ་ད། ཨ་ནི་ཁྱོད་ཚོ་ལ་སྒྲུང་ཅིག་བཤད་གོ་ར། ཤིང་ཏོག་འདི་སྐོར་ལ་སྒྲུང་ཅིག་བཤད་གོ། ད་བ་ཕྱུགས། སྔོན་མ་ང་ཚོ་ཆུང་ཆུང་ཡིན་དུས་བ་ཕྱུགས་ཡོད་མང་པོ། འདི་ཤིང་ཏོག་ཤི་ད། ཕ་གི་ཤིང་ཏོག་ཤི་ད། དེ་ཚོ་གཉིས་ད་ཤིང་ཏོག་ཡོད་ཡོད་ཆེན་པོ་ར། དེ། ཤིང་ཏོག་འདི་ཡོད་ཅེ་ཤིང་ཏོག་འདི་པུ་ར་འདི་སྦུག་ལ་འཛུལ་ར་སྟུབ་ཀོ་ཐུག་གི་འདུག་ལ་སི་ར། ཨེ་འདི་ཆེན་པོ་རེད་ད། ས་ཤིང་ཏོག་འདི་ཨེ་འདི་རྙིང་པ་རེད་ད། ང་མ་སྐྱེས་སྔོན་འདི་རང་ངའི་ཨ་ཕ་དང་ཨ་མ་གིས་ཤིང་ཏོག་འདི་བཏབ་རེད་ལ་སི་ཏེ། ཤིང་ཏོག་ཡོད་ཡོད་ཆེན་པོ་ངའི་ལག་པ་འདི་ད། ཏེ། འདི་ད་ཕ་གི་བཏབ་རེད་ལ་སི་ར། ཨེ་འདྲ་ཆེན་པོ་སྐྱེས་འདུག་གཞན་ན་ལ་ད་ད། ག་འདྲ་ཆེན་པོ་འདུག་ཤིང་ཏོག་ད། ངའི་བའིག་ད་ལྟ་ཡི་ཆེད་དུ་ང་འདི་ཡུ་སི་བྱེད་ཡོད། ཉི་མ་ཆུང་ཆུང་སི་ཊི་ཝི་ཨེས་མང་པོ་བཏང་མྱོང་ར། བཊ་ད་རེས་ང་འདི་བཏང་གི་ཡོད། ཁ་ཚེ་ཆེ་སང་བཟོ་ཡོད་དེ་ང་ཅེ་བཏང་གི་མེད་ར། ད་ང་ར་གཅིག་པོ་ཡིན་དེ་ཡར་མར་འགྲོ་དུས་སྐབས་སུ་སྦག་སྦག་བཏང་གི་ཡོད་ད། མི་སྐྱོན་ཤེས་མེད་ད། ཡ་ང་ར་གཅིག་པོ་བཏང་ཤེས་ཡོད། ད་ཤང་ཨམ་མངར་མོ་ད། འདུག་འདུག་ཡ་མི་ཡ་མི་མ་ཨམ། ས་ད་ཤོང་། ཨམ་འདི་ག་རེ་ཨི་ཁུང་འགྲོ་འདུག་ཨ་ཆུང་ཆུང་། མི་དེ་ཚོ་ཡི་ང་ལ་བཀའ་བཀྱོན་བཏང་གི་འདུག་ང་ལ་བཀའ་ཆོས་བཏང་གི་འདུག་ལེ། ཨ་མ། ག་རེ་སི་ཡ་དེ་ཚོ་ནི། ང་ལ་མི་དེ་ཚོ་ག་ལབ་ཀྱི་འདུག་ལབ་དགོས། ཁྱོད་ཨ་ཆུང་ཆུང་ལ་དེ་འདྲའི་ཁ་ཅིག་བྱེད་བཅུག་ཡིན་ལབ་ནས་ང་ལ་བཀའ་ཆོས་བཏང་གི་འདུག་ད། དཔེ་སྡུག་ཅག་རེད་ལབ་ད་ང་ལ། ཨེ་འདྲ་བྱེད་བཅུག་ནི། དེ་འདྲ་ལབ་ཀྱི་འདུག་ད་མི། དཔེ། སི་ཀུ། སི་ཀུ། སི་ཀུ་མ། ང་ཅི་བྱེད་པ་དེ་མི་བྱ། མ་ཟ་མ་བྱེད། ཡ་ཀོ་གླིང་སྐོར་འགྲོ་ཡ་ལས་ཟེར། ཀོ་འདྲ་བ་ས་ཨོ་ཡིན་མ་ཟེར། ཁྱེད་སྐྱོ་པོ་ཡིན་པས་ས། འོ་ཡ། ཨ་ནི། ཡ་མ་བྱེད་བཏང་ནས། ཀོ་འདྲ་ས། ཨ་ནི་བྱེད་དེ། ཨོ། ཧ་ཀོ་མ་ཆགས་མི་དེ་ཀོ་འགྲོ་དེ་དེ། ངས་ལ་ས། དེ་འདྲའི་ཕྱིན་བྱེད་རྒྱུ་མི་འདུག་དེ་འདྲ་ཕྱིན་བྱེད་རྒྱུ་མི་འདུག་ས། ང་ཚོ་གི་རྨོ་མོ་ནང་ལ་ནས་འདི་ལ་ཞུ་གི་ང་ལ་ཡ། ཁྱོད་ཁ་ཆེ་ཡིན་ལ་བི་ཌི་ཡོ་དེ་བླུགས་ནི་ལ་ཟེར། དེ་པུ་ར་ཁྱབ་བསྒྲགས་འགྲོ་ཚར་ད་ལ་ཟེར་ར་ཡ། ཨ་དེ་མི་དེ་ཚོ་ཡིས་ང་ལ་སྐད་ཆ་དྲིས་ཀྱི་འདུག་ལ་ཟེར་ར་ཡ། ཁྱོད་རྐང་པ་ཆག་མིན་ད། ཁྱོད་སྐྱོ་བོ་ཡིན་པས་ལ་མི་དེ་ཚོ་སྐད་ཆ་དྲིས་ཀྱི་འདུག་ལ་ཟེར། ད་ཨ་ཞུ་ཞུ་ད་མི་པུ་ར་ཁྱོད་ལ་ངོ་ཤེས་ཀྱི་ཡོད་ས་རེད་ད། བེ་ལ་ཀུ་པི། སྐོར་ར་འགྲོ་གི་ར་མི་ཚང་མ་ཡིས་ལབ་ཀྱི་ད་ཁྱོད་ལ་ཧའི་ཧའི་ལབ་ཀྱི་ད། ལ་དོ་ནི། ཁྱིམ་དང་པོ་དེ་ཨ་ཅག་དེ། ཨ་མ་ས། ཨོ། ཁྲི་ལེ་གི། ཧའི། ཨེ་འགྲོ་གོ་ལུ་ཤེས་དེ་ས། ཨ་ལེ། ཨོ་ཡོ། Oh my god. ཨ་ནི་ཨ་ཆུང་ཆུང་ད་རིང་གི་ཨ་ལུ་མོག་མོག་བཟོ་ཡ་ལ་ཨེག་སའི་ཊེཌ་འདུག་སྐྱིད་འདུག་ད་རིང་ཨ་ལུ་མོག་མོག་བཟོ་ཡ་ལ་དགའ་ཡི་འདུག་ད་ཨ་ཆུང་ཆུང་སེལཕ་ཀོན་ཤི་ཡས་བྱས་ད་བི་ཌི་ཡོ་ལ་བླུག་རེད་བསམ་ད་ཁ་ཚུམ་བསྡད་ཀྱི་འདུག་སྐྱོ་ཤི་མི་འདུག་ང་ཁ་ཚུམ་བསྡད་ཀྱི་ལ། གང་ཡང་མ་རེད་ཨ། ངས་ཨ་ཤོ་ལ་རྙེད་ཙང་འོ་ཙམ་ད་ཕྱི་སུ་ཡ་ཡིན་ས་མ་རེད། ཨ་ཤོ་སྤྱང་པོ་ད་ཧ་གོ་གི་ཡོད། Okay guys, so ང་དེ་ཅུར་རྩེ་དང་དེ་ཨ་ཤོ་ཅུར་རྩེ་དང་དེ་རེ་ཌི་ཡོད་དེ་སོང་། ཨ་ནི་ཨ་ལུ་བཙོ་ཞིག་ཡོད། ཨ་རི་ངས་རང་ཚོ་ལ་སོན་བསྟན་འོ། ཁ་ལག་པོ་ར་དེ་རྒྱབ་དེ། ཁ་ལག་པོ་ར་དེ། སུ་ལ་པོ་ར། ཡ་ཡ། ད་ང་ཚོ་འདི་མགྱོགས་མགྱོགས་གཏུབ་པ་ཡིན། ཨ་ལུ། Guys, ངའི་ཡིབ་ད་མོག་མོག་པུ་ར་རེ་ཌི་རེད་ད། འདི་ངས་རྡོག་རྡོག་བཟོས་ཡིན་ར། ཨ་ནི་འདི་བ་ལ་མོག་ཀྲོ་གཉིས་ངས་ཀྱིས་འདི་བཟོས་ཡིན། སི། འདི་གཅིག་པོ་འདི་བཟོས་ང་ཏིས་ཀ་ལེ་ཁ་ཕྱེད་ཀ་ནས། ཨ་ནི་ལཱསི་འདི་ངས་ཀྱིས་འདི་རྡོག་རྡོག་བཟོས་ཤག་ཡ། མོག་མོག་ཡ་ཡི་ཞིམ་པོ་ཆགས་ཡོད་ཟེར། But ངེད་ཀྱི་བག་ལེབ་བརྫིས་དུས་སྐབས་སུ་ཏིས་ལབ་ཤ་ཟེར་ཤི་དེ་བཞིན་ཏིས་ཞིག་དེ་དཀར་དུ་དེ་མིན་ད། Anyways, let's go. Guys, momo is ready. མོག་མོག་མོག་ཀྲོ་གསུམ་བཟོས། གཅིག་གཉིས་གསུམ་བཟོས་ར། ཨ་ནི་བཞི་པ་དེ་བཟོ་དགོས་ཡ་མི་འདུག་མང་དྲགས་ས་རེད། ཨ་ནི་འདི་བྱས་ནི། Wow, yummy. ད་ཅུར་རྩེ་ཁོ་ན་མཐོང་གི་འདུག green green. ཡ་ཞིམ་པོ་ཆགས་ཡོད་འགྲོ། དེ། ལས་དང་འཇིམ་པོ་འདུག་མིན་དེ་རང་ཚོ་ལ་ད་གཟིགས་དང་རྣམ་པ་ཚོ་གཟིགས་དང་། ཨ་ཤོ་མོག་མོག་བདུན་ཟ་ཡིན་ལ་སི་ར་ཡ། ད་དེ་མ་རེད་ན་འགྲིག་ཟེར། ཨོ་ཡག་པོ་དཔེ་ཆ་འདུག་རེད་མ་སི་དེ། གཅིག་མོག་མོག་ཆེན་པོ་དང་། གཉིས། གསུམ། བཞི། མོག་མོག་ཆེན་པོ་རེད་ད། ངེད་ཀྱི་སྣུམ་ཡག་པོ་བླུགས་ཤིག་བར་སྦྱར་མིན་ད། ལྔ། ཨ་ནི་དྲུག་བདུན། དེ། ཨ་ནི་ང་ཚོ་ཨ་ནི་ལ་ལྔ་བླུགས་ར། ལྔ་ལས་མང་ང་ཟ་གི་རེད་བསམ་གྱི་མི་འདུག་གཅིག་གཉིས། གསུམ། བཞི། ཨོ་ཁེ། དྲུག་བླུགས་དྲུག་ལྔ། དྲུག་ཏེ་ཏེ། ཨ་ཞང་། ཨ་ཞང་ཡ། ཨ་ཞང་། ཨ་ཅེ་ཏི་ཟ་གས་ད་ལྟ། ཨ་ལས་ཨ་ཅེ་འོ་ཙི་ཅེ་ལ་འཇོག་སོང་། སང་ཉིན་ཡོད་ད་ང་ཚོ་ཟའོ། ཟ་རྨོ་མོ་ལ་སྟེར་བ་ལ། དགོང་དག་སིར་པོ་དང་འདི་ཕྱིན་བསྡད་དགའ་བོ་ཡོད། ཨ་ཆུང་ཆུང་ཉ་མོག་མོག་ཨ་ལུ་མོག་མོག་ཨ་ལུ་མོག་ཆེན་པོ་ཡོད་ད་དྲུག་ལུ་ཡིན་འདི་ར། ཨོ་འདི་ད་འདི། ཨ་ནི་སང་ཉིན་ཡོད་ད་སང་ཉིན་ཉིན་གུང་དང་ཞོགས་ཀས་ཟ་ཡ་ནང་ང་ལ་མང་པོ་ལྷག་ཤི། ཆེ་ཆེ་ཆེ། ཨོ་དཀོན་མཆོག་གསུམ་ལ་མཆོད་པ་ཕུལ། དཀོན་མཆོག་གསུམ་ལ་མཆོད། ད་ཟ་ཟ་ཚ་བོ་ཡོད་ད་ད་ལྟ་ར་ལྟོས། སི་པན་བླུགས་པས། སི་པན་བླུགས་ཡོད་དཀྱིལ་མ་ལ་ད་ད་མཐོང་གི་ད་དཀྱིལ་མ་ལ་སི་པན་ཡོད་ད་ལོ། པ་ཨེ་ག་मैंगो का सीजन कब है? स्टार्ट हो गया, थोड़ा थोड़ा आ रहा है अभी। इधर देखो आप। प्याज, बड़ा बड़ा प्याज। ཁོ་ཚོ་ནི་སྐད་ཆ་ཅིག་ཤེས་མི་འདུག་ར་ཡ། ཨ་ཅེ། ཁོ་ཚོ་ཅིག་ལྟ་གི་མི་འདུག་ར། इधर देखो आप ལ་ཁ་འཐེན་སོང་། དེ་ང་ཚོ་སབ་ཇི་ཉོ་ས། སབ་ཇི་ཉོ་ན་དེ་ལ་ཤོག་སབ་ཇི་དང་ཕུ་རུ་ཊི་སབ་པོ་ཡོད། ཀེ་མི་ཤི་བ་ལ་ཡོད། ཀེ་མི་ཤི་བ་ལ། ང་ཚོ་དེ་ཨ་ཅེ་ཉོ་ན་དེ། And we're having bubble tea, coffee bubble tea. ཨིན་མ་འགྲོ་ན། ཨིན་མ་འགྲོ་ན་ཀེམ་བཞི་པ་དགོན་པ་རེད། འདི་ནི་མ་འགྲོ་ན་ཀེམ་གསུམ་པ་རེད། ཨ་ནི་ད་ལྟ་ཆུ་ཚོད་8་པ་8་ཕྱེད་ཀ་སོང་ར་ནི་དེ་ཟ་ཁང་དང་དེ་ཚོང་ཁང་མང་ཆེ་པུ་ར་ཀློ་སི་ཆགས་ས་དང་། ཨ་ནི་ཚང་མ་ལོ་ཊི་བེཊ་ཀི་ཆེན་རུཕ་ཊོབ་ལ་ཕེབས་རོགས། ཁ་ལག་ཡ་ཡི་ཞིམ་པོ་ཡོད་རེད། ཨ་ནི་ས་ཆ་བསྡད་ས་དེ་ཚོ་ཡ་ཡི་སྐྱིད་པོ་ཡོད་རེད། དེ་འགྲོ་ཡི་ས། ཨ་ཞང་དང་པོ་མོག་མོག་ག་འདྲ་ཆགས། ཞིམ་པོ་འདུག་མི་འདུག་དངོས་གནས་ལ། ལ་ད། ཞིམ་པོ་མི་འདུག་གི། Oh my god། དང་པོ་ངས་ཨེ་འདྲ་དཀའ་ལས་བྱས་ནས་མོག་མོག་བཟོས་ར། ངའི་སྤོ་བོ་དང་རྨོ་མོ་གཉིས་ཆ་གི་མོག་མོག་ཞིམ་མི་འདུག་ལ། ང་ཧང་སང་། ད་ལྟ་ད་ངས་ཁ་ལག་བཟོས་ནས་ར་ཁ་ལག་ཞིམ་མོ་མི་འདུག་ལ། ངས་འགྲོ་ད་རིང་ཕར་སི་ཊི་ཊའིམ་ཁོ་སོང་། དོ་དགོང་ངས་བཟོ་དགོས་ཏེ་ཨ། ད་ད་རིང་དགོང་དག་ཨ་ཞང་གིས་འདི་བཟོ་དགོས་ས། མོག་ཐུག་བཟོ་དགོས་ས། ངས་ཀྱི་མོག་མོག་ཆོ་མི་འདུག་ལ། ད་ད། མོག་མོག་ཞིམ་མོ་དངོས་གནས་རྫུན་མ་མ་བཤད། ཞིམ་པོ་ད། ཞིམ་པོ་མི་འདུག་ལ་ས་ར། ལན་ཆི་ལ་མོག་མོག་འདི་རང་ཟ་ངས་ཕ་རའི་བྱས་པ། ཨ་ནི་ཏིས་ད་ག་རེ་རེད་བསམ་གྱི་འདུག་ལབ་ན་ངས་ཀྱི་མོག་མོག་བཟོ་སྟངས་དེ་རེད་བསམ་འདུག་ཨ་ཞང་ཚོ་འདི་མོག་མོག་འདི་འདྲའི་ཡུ་སི་ཊུ་ཡོད་མ་རེད་ཡ། མོག་མོག་པུ་ར་མེ་ཤི་བྱེད་ཀྱི་ཡོད་ཡ། ཁོ་ཚོ་གིས་འདི་བྱེད་ཀྱི་ད་བརྡར་ནས་ཅིག་ཀྲིབ་ཀྲིབ་རོ་ཞུ་ཡ་འོང་འདི་ཟ་མྱོང་རེད། ངས་ཀྱི་མོག་མོག་ཟ་སྟངས་དེ་ཕར་སི་ཊའིམ་ར། ངས་མོག་མོག་ལ་ཐུ་ཡི་ལ་མོག་མོག་དེ་འདྲ་ག་འདྲས་ཟ་ཡི་ལ། ཨ་ལོ་མོག་མོག་ཞིམ་པོ་ཅི་ཡང་མི་འདུག་ལ། ང་ཤོག་ཆགས་སོང་། ང་རང་ཟ་ཡི་ར། ང་རང་ད་ཡོད་ཞིམ་པོ་འདུག་ཡོད་ཞིམ་པོ་འདུག་ཨ་ནི་ངའི་ཨ་ཅེ་གི་ཟ་རེད་ར། ང་ཚོ་ཨ་ཅེ་གི་ཟ་རེད། མོ་ཡི་བེ་ནི་དཔེ་ཞིམ་པོ་འདུག་ལ་སུ་ཡ་ཡ། ང་ཚོ་སྤོ་བོ་རྨོ་མོ་ཞིམ་མི་འདུག་ལ་སུ་བ། ཨ་ནི་ད་ལ་ད་རེས་དགོང་དག་མོག་ཐུག་ངས་བཟོ་དགོས་ས། ད་ད་རེས་ངས་རང་ཚོར་སྟོན་དགོས་ར། ཨ་ཞང་ཁོ་རང་ཡི་ཕར་སི་ཊའིམ་ཁ་ལག་བཟོས་ནས་ང་ལ་སྤྲད་ཡ་རེད་ཤི། ད་རེས་ལྟའོ། ཞིམ་པོ་བཟོས་ཡོད་ར་ཡ་ཨ་ཞང་། ཨ་མ་ཝའི། ཡ་མེད་རེད་འདུག་ཞེ་ན་ལ། གཏོང་མི་དགོས། གཏོང་མི་དགོས། བི་ཌིའོ་བཟོ་མི་དགོས་ལ། ཡ་ཡ་གའི་སི། སོ་ད་ད་ལྟ་བེ་ལ་ཀུ་པི་ད་ཚད་པ་འདི་འདྲ་འདུག་ཉི་མ་ནུབ་ནས་ཕྱི་ལོགས་འགྲོ་ན་མ་ཤི་ཞུ་ཉི་ལ་མ་སོ། ཨ་ནི་རྔུལ་ནག་ད་ཐིག་ལ་ཐིག་པ་ཟ་གི་འདུག Oh my god. ང་ད་ཤོག་ཆགས། Well, momo was a flop. ང་ད་ཞིམ་པོ་ཆགས། But ང་ཚོ་སྤོ་བོ་དང་རྨོ་མོ་ཡི་དགའ་མི་འདུག་ད་ད་རེས་ངས་ཨ་ཞང་གི་མོག་མོག་མོག་ཐུག་ཊ་རའི་བྱས་ནས་ཨ་ནི་ལའོ་རང་ཚོ་ལ་ཞིམ་པོ་འདུག་མི་འདུག